དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ནས་ཕྱི་ཟླ་2པའི་ཚེས་3གྱི་བར་རྡོ་རྗེ་གདན་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་གཞུང་འབྲེལ་ཕྱོགས་ཕེབས་འདིའི་གོང་དུ་གསལ་བསྒྲགས་གནང་གསལ་ལ། ཨོ་སི་ཀྲེ་ལི་ཡའི་ཁུལ་གྱི་སྐུ་ཚབ་དོན་གཅོད་ལྷག་པ་མཚོ་གོས་མཆོག་འདི་ལོའི་ཕྱི་ཟླ་6པའི་ཚེས་22ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་བ་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་སེང་གེ་མཆོག་འདི་ལོའི་ཕྱི་ཟླ་6པའི་ཚེས་1ནས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་བ་གསལ་བསྒྲགས་གནང་འདུག་གཟའ་འཁོར་འདིའི་ཕྱི་ཟླ་དང་པོའི་ཚེས་27ནས་དབུ་བཙུགས་ཏེ། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནི་རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་ར་ཝང་ལ་ཀུན་ཕན་གླིང་དང་། 28ལ་སོ་ན་ད་བོད་པའི་བཙན་བྱོལ་གཞིས་ཆགས་དང་། 29ར་ས་ལ་གུ་རའི་སྨན་རྩིས་ཁང་སོགས་སུ་གཟིགས་རྟོག་ལ་ཕེབས་འདུག་ཡང་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་ནི་ཚེས་26ནས་རྒྱ་གར་ལྷོ་ཕྱོགས་སུ་བོད་པའི་བཙན་བྱོལ་གཞིས་ཆགས་ཀོ་ལི་གྷལ་དོན་ལྡན་གླིང་སོགས་པར་གཟིགས་རྟོག་ལ་ཕེབས་འདུག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ཤིག་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དང་མཛད་པ་འཁོད་པའི་སྤྱི་གླིང་ཆེན་པོ་ཞིག་ས་གནས་རྫོང་གིས་ཧིན་སྒོར་བྱེ་བ་80ཙམ་བཏང་ནས་བཟོ་རྒྱུའི་སྐོར་ཞེས་རྒྱ་གར་གྱི་ཚགས་ཤོག་གི་ནང་ལ་གཟའ་འཁོར་འདིར་གནས་ཚུལ་ཐོན་འདུག་ཨིས་རལ་དང་ཕ་ལེ་སི་ཐན་གྱི་བར་ལ་ཞི་འགྲིག་ཡོང་ཐབས་ཀྱི་འཆར་གཞི་ཞིག་ཨ་རིའི་སྲིད་འཛིན་ཊམ་གྱིས་གཟའ་མིག་དམར་ལ་བཏོན་པ་དེ་ནི། ཡུན་རིང་པོ་ནས་མི་སྲོག་མང་པོ་བཏང་ནས་འཐབ་རྩོད་ཡོད་པའི་ཝེསྟ་བྷེང་ཞེས་པའི་ས་ཁུལ་སོགས་ལ། ཨིས་རལ་གྱིས་སྟངས་འཛིན་བྱེད་འཇུག་རྒྱུ་སོགས་པའི་སྐྱོན་ཆ་ཕ་ལེ་སི་ཐན་གྱིས་བཏོན་ནས། སྲིད་འཛིན་ཊམ་གྱིས་ལོ་4འི་ཡུན་ནང་བཀོད་སྒྲིག་བྱ་རྒྱུའི་འཆར་གཞི་ལ། ཕ་ལེ་སི་ཐན་ཚོས་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་འདུག་ཁ་ས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཨ་རི་དང་ཉི་ཧོང་དང་ཁ་ན་ཌ་ཐེ་བའི་རྒྱལ་ཁབ་ཁག་ཅིག་ལ་ཐུགས་རྗེ་ཆེ་གསུངས་གནང་སོང་། རྒྱལ་ཁབ་དེ་དག་གིས་ཐའེ་ཝན་དེ་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཚོགས་མི་བཟོ་དགོས་པ་ཡོངས་གྲགས་ལ་རྒྱབ་སྐྱོར་གནང་ཡོད་པ་རེད་འདུག